བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2144། རབ་གནས་མེ་བྱ་ལོའི་བོད་ཟླ་4་པ་ས་ག་ཟླ་བའི་ཚེས་པ་11་དང་། ཕྱི་ལོ་2017་ལོའི་ཟླ་བ་6་པའི་ཚེས་པ་5་གཟའ་ཟླ་བའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ལས་རིམ་འདིའི་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རིགས་གཞོན་སྐྱེས་ཚོར་ཉིན་གྲངས་གསུམ་གྱི་ནང་ཆོས་ངོ་སྤྲོད་དབུ་འཛུགས་མཛད་པ་དང་སྦྲགས། སེམས་ཁམས་རིག་པའི་གལ་གནད་སྐོར་ལ་བཀའ་སློབ་སྩལ་བའི་སྐོར་དང་། དཔལ་ལྡན་སྤྱི་འཐུས་ཚོགས་གཙོ་མཆོག་དང་ཆོས་རིག་བཀའ་བློན་མཆོག་རྣམ་གཉིས་ཀུ་ལུ་དཔལ་མགོན་རི་ཁྲོད་དགོན་པའི་སློབ་གྲྭ་གསར་འཛུགས་དབུ་འབྱེད་ཐོག་ལྷན་ཞུགས་གནང་བའི་སྐོར། བཀའ་སྤྱི་གཉིས་ཀྱིས་རྒྱ་གར་གྱི་བདེ་སྲུང་བློན་ཆེན་ཟུར་པ་དང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་ཇོརྗ་ཧྥེ་ནན་ཌིས་མཆོག་ལ་འཁྲུངས་སྐར་འཚམས་འདྲི་གནང་བའི་སྐོར། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་སློབ་གྲྭའི་ནང་ཊི་བི་ནད་གཞི་སྔོན་འགོག་དང་འབྲེལ་བའི་ཟབ་སྦྱོང་དང་ཚོགས་འདུ་ཞིག་གནང་བའི་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཐོ་སློབ་དང་སློབ་གྲྭ་ཁག་གི་དབྱར་ཁའི་གུང་སེང་དང་བསྟུན། ལོ་ཤས་ནས་བཟུང་སྟེ་བོད་རིགས་གཞོན་སྐྱེས་གཙོ་བོར་དམིགས་ཏེ་ནང་ཆོས་ངོ་སྤྲོད་མཛད་བཞིན་ཡོད་པ་ལྟར། འདི་ལོའི་ཆོས་འབྲེལ་དེ་ད་རིང་གཟའ་ཟླ་བའི་ཉིན་དབུ་འཛུགས་མཛད་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྩལ་བཞིན་པའི་ཆོས་འབྲེལ་འདི་ཚེས་པ་5་ནས་7་བར་ཡིན་པ་རེད། ཐེངས་འདིའི་ནང་ཆོས་ངོ་སྤྲོད་དུ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་དང་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མའི་གསུང་ཆོས་སྩལ་རྒྱུ་རེད་འདུག་ཆོས་འབྲེལ་དངོས་སུ་དབུ་འཛུགས་མ་མཛད་གོང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེམས་ཁམས་རིག་པའི་གལ་གནད་སྐོར་དང་འབྲེལ། དེ་སྔ་བོད་ནང་སེམས་ཁམས་རིག་པའི་སྐོར་ལ་སློབ་གཉེར་བྱ་རྒྱུ་དེ། ཆོས་པ་ཚོ་དང་དེའི་ནང་ཚན་བཤད་གྲྭ་ཆེ་ཁག་ལ་འབྲེལ་བ་ཡོད་པ་མ་གཏོགས། མང་ཚོགས་ནས་དེའི་ཐོག་ལ་དོ་སྣང་མེད་པ་དེ་རྗེས་ལུས་ཤིག་ཡིན་པ་བཀའ་ཕེབས་ཤིང་། སེམས་ཁམས་རིག་པ་དེ་ཚང་མས་བསླབ་དགོས་པ་ཞིག་ཡིན་པ་དང་། ལྷག་པར་དུ་སེམས་ཁམས་རིག་པའི་སྐོར་ལ་སློབ་གྲྭའི་སློབ་ཚན་ནང་ངེས་པར་དུ་འཛུལ་དགོས་པ་དང་། འདིའི་དམིགས་ཡུལ་ནི་རང་ཉིད་ཀྱི་མི་ཚེ་ཙམ་དུ་མིན་པར་སོ་སོའི་ནང་མི་དང་། རིམ་པས་སྤྱི་ཚོགས་དང་མཐར་ཐུག་འཛམ་གླིང་ནང་གི་མི་དུང་ཕྱུར་70་རྣམས་ཀྱི་སེམས་སྐྱིད་པ་བཟོ་ཆེད་དུ་ཡིན། ང་ཚོའི་ལས་འགན་དང་དམིགས་ཡུལ་གལ་ཆེ་ཤོས་གཅིག་ནི་སེམས་ལ་ཞི་བདེ་ཡོང་ཆེད་དུ། མི་རབས་གཞོན་པ་དང་ཡོང་རྒྱུ་བསྡད་པའི་མི་རབས་ཚོར་སེམས་ཁམས་རིག་པའི་སྐོར་ལ་བསླབ་ནས་ཤེས་པར་བྱ་རྒྱུ་དེ་ཡང་ཡིན། འདིས་འཚེ་བ་མེད་པ་འཛམ་གླིང་ཞི་བདེ་ལྡན་པ་ཞིག་བསྐྲུན་ཆེད་དུ་ཕན་ཐོགས་ཡོད་ཅེས་བཀའ་སློབ་ཟབ་རྒྱས་སྩལ་ཡོད་པ་རེད། བློ་རིག་སྡོམ་འདི། ང་ཚོ་སེམས་ཁམས་རིག་པ་ཟེར་ནས་ད་གལ་ཆེན་པོ་ཆགས་ཀྱི་ཡོད་རེད་པ་ད། དེ་རིང་ཁ་སང་དངོས་ཡོད་གནས་ཚུལ་ལ་ཡ་འཛམ་བུ་གླིང་འདིའི་སྒང་ལ་རྙོག་དྲ་ཡོང་མཁན་འདི་ཚང་མ་ལོ་རྩ་བ་དེ་སེམས་འཁྲུག་བྱས། ཨེ་ནི་འུ་ཐུག་པའི་ཁ་ཐུག་ལ་མི་གསོད་རེས་བཏང་ཡ། དེ་མེད་ན་ཡང་གཅིག་གི་ཕྱོགས་ལྷུང་བྱས་ནས། ད་འོ་དེ་འདྲ་གི་གང་ལྟར་འཛམ་བུ་གླིང་འདིའི་སྒང་ལ་མིས་བཟོས་པའི་ཨེ་ནི་དཀའ་ངལ་འདི་ཡི་འདི་གང་ལྟར་སེམས་འཁྲུག་པའི་རྐྱེན་གྱིས་ད་ཡོང་བསྡད་པ་གསལ་པོ་རེད་ཤག་སེམས་འཁྲུག་པ་འདི་ཨེ་ནི་སྨན་ཟ་ཡག་བཟོ་འདྲ། གཅིག་གི་ཨེ་ནི་ཉལ་ཐག་འཐེན་ཡག་བཟོ་འདྲ་འདི་ཚོའི་གྲས་ཀྱིས་འཕྲལ་སེལ་འཕྲལ་སེལ་གྱི་སེམས་འཁྲུག་པ་ཞི་གི་ཡོད་འགྲོ་དེ་ཕུགས་ལ་ཕན་ཡག་རྩ་བ་ཉིད་ནས་ཡོད་མ་རེད། སེམས་འཁྲུག་བསྡད་མཁན་དེ་རེད་དང་སེམས་འཁྲུག་བྱེད་ཀྱི་ཞེ་སྡང་ང་རྒྱལ་ཨེ་ནི་གཅིག་ད་ག་ད་ཕྲག་དོག་འགྲན་སེམས་ཟེར་དེ་ཚོའི་གྲས་ཀྱིས་ཁོ་སེམས་འཁྲུག་ཡོང་གི་ཡོད་རེད་བ། བྱས་ཙང་སེམས་འཁྲུག་ཡོང་མཁན་དེ་བསམ་བློའི་ནང་ནས་ཡོང་པ་རེད་མ་གཏོགས་ཕྱི་ལོགས་ནས་ཡོང་པ་མ་རེད་བ། རེད་བ། ས་འདི་འདྲ་ཡིན་དུས་ཙང་ནས་འཁྲུག་བསྡད་ཡག་གི་ཁོ་རྐྱེན་རེད་དེ་སེམས་མ་དུལ་བའི་ཆ་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས་ད་སེམས་འཁྲུག་ཡག་དེ་སེལ་ཡག་དེ་སེམས་ཀྱི་ནང་ལོགས་ནས་ཐབས་ཤེས་བྱེད་རྒྱུ་རེད་མ་གཏོགས་ཕྱི་ལོགས་ནས་ཅིག་སྨན་ཟས་ཅིག་སྨན་པ་བསྟེན་ནས་ཡོང་ཐུབ་ཡག་ཡོད་མ་རེད། ས་དེ་འདྲ་ཡིན་དུས་ད་གང་ལྟར་དེ་འདྲས་ཀྱི་ད་སེམས་མ་སྐྱིད་པ་བཟོ་མཁན་མི་པའི་སྒོ་གསུམ་གྱི་སྤྱོད་པ་མ་དུལ་བ་བྱས་ནས་མི་གསོད་རེས་བཏང་། ཅིག་མི་ལ་སྙིང་རྗེ་མེད་པ་དེ་འདྲས་ཀྱི་ཐོག་ནས་དབུལ་ཕྱུག་གི་ཁྱད་པར་ཆེན་པོ་ཞེ་པོ་ཡོང་བསྡད་ཀྱི་ཡོད་རེད། དབུལ་ཕོངས་ཚོ་ད་ཉི་མ་རེ་རེ་ཧ་ལམ་ད་ལྟོ་ཆས་ག་རེ་ཟ་དགོས་ཡིན་ན་བསམ་པའི་བཟོ་བྱས་བསྡད་བསྡད་ཀྱི་འདུག་བ། སྐྱོ་བོ་ཞེ་པོ་ཅིག་འདུག་བ། མི་གཅིག་པ་རེད་དེ། མི་གཅིག་ཕར་ཚུར་གཏུག་རེས་ཞེ་དྲག་བྱེད་ཀྱི་ཡོད་རེད། མི་ཁ་ཤས་དེ་དོ་སྣང་ཟེར་མཁན་མེད་བསྡད་པའི་བཟོ་འདྲ་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན། དཔེར་ན་རྒྱ་གར་རང་ཆ་བཞག་ནས་ཨེ་ནི་གཅིག་བོད་ཀྱི་caste system རིགས་རུས་ཀྱི་སྐད་ཆ་བཤད་ནས་ད་སྐྱོ་པོ་དེ་ཡིན་དེ་སྐྱོ་པོ་ཞེ་པོ་ཅིག་བསྡད་ཀྱི་འདུག་བ། གསང་བ་ད་དེ་ཚོའི་གྲས་དེ་ཨེ་ནི་གང་ལྟར་ཡང་སྙིང་ཁོ་སེམས་ཀྱི་དུལ་བའི་ཆ་དེ་མ་འདང་བ་བྱས། ཨེ་ནི་སེམས་མ་དུལ་བའི་ཆ་དེ་ཁོ་ཤུགས་ཆེན་པོ་བྱས་བསྡད་དེ་དུས་ཙང་ནས་དཀའ་ངལ་དེ་འཕྲད་ཀྱི་ཡོད་རེད་བ། ད་དཀའ་ངལ་དེ་སེལ་ཐབས་དེ་སེམས་དུལ་བའི་ཆ་དེ་ཡི་དེ་ཡ་གོང་འཕེལ་དང་། སེམས་དུལ་བའི་ཆ་དེ་ཇི་ཙམ་གྱིས་གོང་ནས་གོང་དུ་འཕེལ་བའི་ཚོད་ཀྱིས་སེམས་མ་དུལ་བའི་ཆ་དེ་ཁོ་ཤུགས་ཆུང་ཆུང་འདྲ་ཁོ་ཆོས་ཉིད་རེད། རེད་བ། དཔེར་ན་སྣང་བ་ཤུགས་ཆེ་རུ་ཕྱིན་ན། སྣང་བའི་འོད་ཤུགས་ཆེ་རུ་ཕྱིན་ན་མུན་པ་རང་བཞིན་གྱིས་ཤུགས་ཆུང་འགྲོ་དེ། ཚ་དྲོད་འཕེལ་རེ་ཡིན་ན་གྲང་བའི་ཤུགས་དེ་མར་ཆག་འགྲོ་ཡ་ཁོ་ཆོས་ཉིད་རེད་བ། ཕྱིའི་གནས་ཚུལ་ལ་ཡིན་ནའི། དང་ཁོ་བོད་ཀྱི་ཚ་གྲང་གི་འགལ་འདུ་ཡོད་བསྡད་པ་བཞིན་པ་ཡིན་ན། ཚ་རེ་འཕེལ་ན་གྲང་རེག་ཤུགས་ཆུང་འགྲོ་ཡ། གྲང་རེག་འཕེལ་ན་ཚ་རེག་ཤུགས་ཆུང་འགྲོ་ཡ་རེད་འདུག་ག། ད་ག་ནང་བཞིན་ནང་བསམ་བློའི་ནང་ལ་ཡ་ད། ད་བློ་རིག་ནང་བློ་རིག་སྡོམ་ནང་ལ་ཆ་བཞག་དེ་རེད། འཛིན་སྟངས་ཟེར་ཡ་དེ་སེམས་ཀྱི་འཛིན་སྟངས། འཛིན་སྟངས་མི་མཐུན་པ་འཛིན་སྟངས་འགལ་བ་ཡོད་པའི་ཆ་ནས་ཨེ་ནི་སེམས་གཅིག་གིས་གཅིག་གི་བསམ་བློ་གཅིག་གིས་གཅིག་གི་ཕ་གིའི་འགལ་ཟླ་ཡོང་བསྡད་ཡ་ཅིག་ཡོང་གི་ཡོད་རེད་པ། སེམས་གཟུགས་ཅན་དུ་མ་རེད་པ། ཁོ་མྱོང་ཙམ་རིག་ཙམ་གྱི་བདག་ཉིད་ཅིག་རེད། ད་དེའི་འཛིན་སྟངས་མི་མཐུན་པའི་སྟེང་ནས་འགལ་ཟླ་སླེབས་ཡོང་གི་ཡོད་རེད་པ། ས་དེ་འདྲ་ཡིན་དུས་སེམས་མ་དུལ་བའི་ཆ་དེ་ཉུང་གཏོང་ཡ་དེ་སེམས་དུལ་བའི་ཆ་དེ་ཤུགས་ཆེར་གཏང་དགོས་ཀྱི་ཡོད་རེད། དེ་ལ་ཡ་སྔོན་ལ་སེམས་དུལ་བའི་ཆ་དེ་ག་འདྲ་ག་འདྲ་རེད། དེའི་རྒྱུ་དང་རྐྱེན་ག་རེ་རེད། མ་དུལ་བའི་སེམས་དེ་ཚོའི་གྲས་དེ་ག་འདྲ་ག་འདྲ་རེད། དེའི་རྒྱུ་དང་རྐྱེན་ག་འདྲ་ག་འདྲ་རེད། དེ་ཡི་དེ་ཤེས་པ་བྱས་ནས་ཡོང་དགོས་རེད་པ། བྱས་ཙང་ཀ་བློ་ཡི་རྣམ་གཞག་ཤེས་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་ཤེས་སོང་ང་། ཆོས་འབྲེལ་ཞུ་བར་རྒྱ་གར་གྱི་རྒྱལ་ས་ལྡི་ལི་གཙོ་བོར་གྱུར་བའི་གྲོང་ཁྱེར་སྦེང་ལོར་དང་། ཅེན་ནའི་ལ་སོགས་པ་རྒྱ་གར་རྒྱལ་ཡོངས་ནས་མཐོ་སློབ་ཁག་70ཙམ་ནས་སློབ་ཕྲུག་ཁྱོན་བསྡོམས་528དང་དེ་བཞིན་ཕྱི་རྒྱལ་ཨ་རི་དང་ནེ་དར་ལེནྜ། བཙན་བྱོལ་བོད་མིའི་སློབ་གྲྭ་རྡ་ས་དང་མ་སུ་རི་བོད་ཁྱིམ་སོགས་ནས་སློབ་ཕྲུག་གཙོ་བོར་གྱུར་བའི་ཁྱོན་ཆོས་ཞུ་བ་ཕྱི་ནང་སེར་སྐྱ་མང་ཚོགས་སྟོང་ཚོ་ཁ་ཤས་ཤིག་བཅར་ཡོད་པ་རེད། ད་ལན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་འབྲེལ་དུ་བྱང་ཆུབ་སེམས་འགྲེལ་གདམ་དགོས་དོན་ནི་ལྟ་གྲུབ་མང་པོ་ཞིག་གསུང་གི་ཡོད་པའི་རྒྱུ་མཚན་དུ་ཡིན་ཅེས་ཀྱི་བཀའ་སློབ་ཡང་ཕེབས་ཡོད་པ་རེད། ང་རང་ཚོས་ད་ངས་འདི་ཡང་ད་བློ་རིག་སྡོམ་དེ་ཅིག་སྤྲད་བྱས་ངས་ད་ཏོག་ཙམ་ལྟ་ཐུབ་ན་ཟེར་ཏེ། འོ་ད་ང་རའི་ཉམས་མྱོང་ཆ་ནས་རེད། ངས་དེ་བ་ཅིག་ཚན་རིག་པ་མཉམ་དུ་ལ་ཅིག་སེམས་ཁམས་རིག་པའི་སྐོར་འདྲ་བཤད་དུས་ཙང་ནས་ཨེ་ནི་བློ་རིག་སྔ་མོ་ཟིན་ཤེས་པ་དེ་ཞེ་དྲག་གི་ཕན་ཐོགས་ཡོང་གི་ཤེས་སོང་། ཞིབ་ཚགས་པོ་སྐད་ཆ་དྲིས་ན་ཡང་ཟེར་རེད་མ་གཏོགས་ངས་ཞེ་དྲག་ཡང་ཁུངས་སྐྱེལ་ཡ་ཁག་པོ་རེད། ད་རོབ་ཙམ་རོབ་ཙམ་རོབ་ཙམ་ཞིག་ངས་དེ་ཤེས་ཀྱི་ཡོད་རེད། ཕན་ཐོགས་ཞེ་པོ་ཞིག་འདུག་ང་རང་ཉམས་མྱོང་དེ་བྱུང་པ་ཡིན་ཙང་ང་རང་ཚོ་སློབ་ཕྲུག་ཚོ་ཆ་བཞག་ནས་བློ་རིག་སྡོམ་དེ་ཅིག་ཟིན། ཨེ་ནི་རིམ་པས་རིམ་པས་ཀྱི་སེམས་ཁམས་རིག་པའི་སྐོར་དེ་ཡི་དེ་ཁྱེད་རང་ཚོ་རིམ་པས་རིམ་པས་ཀྱི་སློབ་ཚན་ནང་ལ་བཞག་དགོས་རེད་ཤག་ཅིག་སློབ་ཚན་ནང་ལ་བཞག་ནས་སེམས་ཁམས་རིག་པ་དེ་ཡི་དེ་དགའ་རོགས་ཅིག་ཨེ་ནི་རྒྱུས་ཡོད་ཅིག་ཆགས་པ་ཡིན་ན། སོ་སོ་ཡིན་ནའི་སེམས་སྐྱིད་པ་དང་། སོ་སོའི་ཁྱིམ་ཚང་ནང་ལ་ཡིན་ནའི་སེམས་སྐྱིད་པ། ཨེ་ནི་གལ་ཆེ་ཤོས་ཁྱེད་རང་ཚོ་ད་ཤེས་ཡོན་སྦྱངས་ནས་མ་འོངས་པ་ལ་ཡ་ཨེ་ནི་ད་མ་འོངས་པའི་མི་རབས་འདི་ཡི་འདི་ཅིག་སེམས་ཁམས་རིག་པའི་རྣམ་གཞག་གང་འཚམ་ཤེས་པའི་ཐོག་ནས་སེམས་ཀྱི་ཞི་བདེ་མང་ཙམ་བཟོ་ཐུབ་ཡ་ཅིག་ད་འདི་ང་ཚོའི་ལས་འགན་རེད། ང་ཚོའི་དམིགས་ཡུལ་རེད། ཤེས་སོང་ང་། ས་ད་འདི་ང་ཚོ་ཕལ་ཆེར་བོད་པ་ཚོ་རེད་ཤག་མ་གཏོགས། གཞན་འཛམ་བུ་གླིང་འདི་སྒང་ལ་ད་ཅིག་ག་སོགས་པའི་ཆོས་བརྒྱུད་མང་པོ་ཞིག་ཡོད་རེད། ཡིན་ནའི་ཆོས་བརྒྱུད་མང་ཆེ་ནང་ལོགས་ལ་ཅིག་ཞི་གནས་སྒོམ་ཡག་དང་ལྷག་མཐོང་སྒོམ་ཡག་ཟེར་ཅིག་ཡོད་མ་རེད། རྒྱ་གར་གྱི་ཆོས་བརྒྱུད་ནང་ལ་མ་གཏོགས། བྱས་ཙང་ཞི་ལྷག་སྒོམ་ཡག་གི་རྣམ་གཞག་གང་མེད་དེ་ངས་ཨེ་ནི་དད་པ་རྐྱང་རྐྱང་ཐོག་ལ་འགྲོ་བསྡད་མཁན་ཚོ་དེ་འདྲའི་སེམས་ཁམས་རིག་པའི་སྐོར་དུ་ཞིབ་ཞིབ་གི་འབྲེལ་བ་ཟེར་གྱི་མི་འདུག་ག་ད་ཅིག་རྒྱ་གར་གྱི་ཆོས་བརྒྱུད་ཞི་གནས་དང་ལྷག་མཐོང་གི་ཨེ་ནི་ཉམས་ལེན་གསུངས་བཞག་མཁན་དེ་གི་ད་སེམས་ཀྱི་དཔེར་ན་ཞི་གནས་སྒྲུབ་པ་ལ་ཡ་ཨེ་ནི་བྱིང་བ་དང་རྒོད་པ་དང་ཨེ་ནི་དེའི་སེལ་ཡག་ལ་ཡ་ཅིག་ཨེ་ནི་དྲན་པ་དང་ཤེས་བཞིན་དང་དེ་ཚོའི་གྲས་ག་འདྲའི་ཟེར་ནས་འགྲོ་དགོས་ཀྱི་ཡོད་མེད་དེ་ཁོ་ཐོན་ཡོང་གི་འདུག་ག་ཨེ་ནི་ད་ག་ནང་བཞིན་གྱི་དཔེར་ན་ལྷག་མཐོང་བཤད་པ་ཡིན་ན་ཞི་རགས་ཀྱི་རྣམ་པ་ཅན་གྱི་དཔེར་ན་ལྷག་མཐོང་བཤད་ཡོང་དུས་གང་ལྟར་ཅིག་ཁམས་གསུམ་དབྱེ་བ་ཕྱེ་ནས་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་དེའི་དེ་གི་ཨེ་ནི་སེམས། ལུས་པོའི་རྣམ་གཞག་ཕྲན་བུ་ཕྲན་བུ་དེ་ཁྱད་པར་ཡོད་རེད། ཡིན་ནའི་གཙོ་བོ་གཙོ་བོ་དེ་གང་ལྟར་ཅིག་སེམས་ཀྱི་འགྲོ་སྟངས་ཐོག་ནས་ཕྲ་རགས་ཡོད་པ་བྱས་བྱས། དཔེར་ན་བསམ་གཏན་གཟུགས་མེད་ཟེར་དེ་བཤད་ཡོང་དུས་ཙ་ནས་སེམས་ཕྲ་རགས་སྒང་འགྲོ་བསྡད་ཀྱི་ཡོད་རེད་བ། ད་དེ་འདྲ་ཡིན་དུས་རྒྱ་གར་གྱི་ཆོས་བརྒྱུད་ཀྱི་ནང་ལ་ཨེ་ནི་སེམས་ཁམས་རིག་པ་དེ་ཐོན་ཡོང་གི་འདུག་བ། ཤེས་སོང་ང་། ད་དེའི་ནང་ཚན་ནས་ཨེ་ནི་སངས་རྒྱས་པའི་ཨེ་ནི་ཆོས་ཀྱི་ནང་ལ་ཨེ་ནི་སེམས་ཁམས་རིག་པའི་སྐོར་དེ་ད་ཞིབ་པོ་ཅིག་པཱ་ལིའི་ནང་ལ་ཡིན་ནའི་ཡོད་རེད། ལེགས་སྦྱར་གྱི་ཆོས་བརྒྱུད་ནང་ལ་ཡིན་ནའི་ཡོད་རེད། དེ་གལ་ཆེན་པོ་རེད་ཤག་ཨེ་ནི་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ད་སྔ་མོ་ནས་འོ་ད་ཅིག་གཞུང་ཆེན་དེ་ཚོའི་གྲས་དེ་ སློབ་སྦྱོང་བྱེད་ཡ་དང་དོན་གཉེར་བྱེད་ཡ་ཅིག་སྔ་མོ་ནས་ཡོད་པ་ཡིན་དུས། ད་ང་ཚོ་སློབ་སྦྱོང་བྱེད་ཡ་དེ་སྔ་མོ་མེད་བསྡད་པ་ཅིག་གསར་པ་ལབ་ཀྱི་ཡོད་མ་རེད། ང་ཚོ་བོད་ཡིག་ནང་ལ་ཡོད་བསྡད་པ་དང་བོད་སྐད་ནང་ལ་ཡོད་བསྡད་པ་དེ་ཚོ་གྲས་དེ་ལོ་སྟོང་ཕྲག་གི་རིང་ལ་ང་རང་ཚོ་བདག་པོ་རྒྱབ་བྱས་བསྡད་བསྡད་ཡོད་རེད། ད་ཁྱད་པར་ཅིག་ག་རེ་ཟེར་ལབ་ན། དེ་སྔ་དེ་ཚོའི་གྲས་དེ་ཅིག་སྤྱིར་ཆོས་པ་དེའི་ནང་ཚན་ནས་ཨེ་ནི་ཅིག་བཤད་གྲྭ་ཆེན་པོ་དེ་ཚོའི་ནང་ལ་ཡོད་བསྡད་མཁན་ཚོས་ད་འབྲེལ་བ་ཡོད་བསྡད་པའི་བཟོ་འདྲ་ཅིག་སྤྱིར་བཏང་གི་མང་ཚོགས་ནང་ལོགས་ལ་ཡ་དེ་འདྲས་ཀྱི་སློབ་སྦྱོང་བྱེད་ཡ་དེ་མིག་ལྟོས་ཁོ་ར་མི་འདུག་ག་དེ་རྗེས་ལུས་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་རྣམ་གཉིས། རྒྱ་གར་བྱང་ཕྱོགས་ཀུ་ལུར་སྤང་དགོན་རི་ཁྲོད་དགོན་པའི་སློབ་གྲྭ་གསར་འཛུགས་ཀྱི་དབུ་འབྱེད་མཛད་སྒོར་ལྷན་ཞུགས་གནང་ཡོད་པ་རེད། མཛད་སྒོ་དེར་སྐུ་མགྲོན་གཙོ་བོར་སྐྱབས་རྗེ་ཡང་སྲིད་འཇིགས་མེད་བསྟན་འཛིན་འགྱུར་མེད་རིན་པོ་ཆེ་དང་། དབང་ཕྱུག་རིན་པོ་ཆེ། མངའ་སྡེ་གྲོས་ཚོགས་འཐུས་མི། ཀུ་ལུ་བོད་མིའི་གཞིས་ཆགས་ཀྱི་ས་གནས་འགོ་འཛིན། དགོན་སྡེ་ཁག་དང་ཚོགས་སྡེ་ཁག་གི་སྐུ་ཚབ་སོགས་ལྷན་ཞུགས་གནང་ཡོད་པ་རེད། མཛད་རིམ་འདི་གྲུབ་པའི་རྗེས་སུ་དཔལ་ལྡན་སྤྱི་འཐུས་ཚོགས་གཙོ་མཆོག་ཕྱིར་རྡ་སར་ཕེབས་པ་དང་། ཡང་ཆོས་རིག་བཀའ་བློན་མཆོག་མུ་མཐུད་མ་ན་ལི་དང་བིར་ཅོན་ཏ་ར་བཅས་སུ་ཚེས་པ་8་བར་ཕྱོགས་ཕེབས་གནང་རྒྱུ་རེད་འདུག་བོད་མིའི་སྒྲིག་འཛུགས་བཀའ་སྤྱི་གཉིས་ཀྱིས་རྒྱ་གར་གྱི་བདེ་སྲུང་བློན་ཆེན་ཟུར་པ་སྐུ་ཞབས་ཇོརྗ་ཧྥེ་ནན་ཌིས་མཆོག་ལ་འཁྲུངས་སྐར་འཚམས་འདྲི་གནང་ཡོད་པ་རེད། ཡུན་རིང་ནས་བོད་དོན་རྒྱབ་སྐྱོར་གནང་མཁན་ཁོང་སྤྱི་ཟླ་6་པའི་ཚེས་པ་3་ཉིན་དགུང་གྲངས་87་ལ་ཕེབས་ཡོད་པ་རེད། བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་སོ་སོས་འཚམས་འདྲིའི་གསུང་འཕྲིན་ཕུལ་བའི་ནང་དུ། གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ནས་ཁོང་ལ་འཁྲུངས་སྐར་འཚམས་འདྲི་དང་སྦྲགས། ཁོང་ནས་བོད་ཀྱི་བདེན་པའི་འཐབ་རྩོད་ལ་ལྷག་བསམ་རྣམ་དག་གིས་རྒྱབ་སྐྱོར་གནང་བར་བཀའ་དྲིན་རྗེས་དྲན་ཞུས་འདུག་ཕྱོགས་མཚུངས་ཁོང་གི་མི་ཚེ་བདེ་སྐྱིད་དོན་ལྡན་ཡོང་བའི་སྨོན་འདུན་ཡང་ཞུས་འདུག་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་སློབ་གྲྭ་ཁག་གི་ནང་ལ་ཊི་བི་ནད་གཞི་སྔོན་འགོག་དང་འབྲེལ་བའི་ཟབ་སྦྱོང་དང་ཚོགས་འདུ་ཞིག་གོ་སྒྲིག་གནང་ཡོད་པ་རེད། ཟབ་སྦྱོང་འདི་བཞིན་ཉིན་གྲངས་གཉིས་རིང་ཡིན་པ་དང་། བོད་པའི་སློབ་གྲྭ་ཁག་གི་སྤྱི་ཁྱབ་འགན་འཛིན་དང་དྲུང་ཆེ། ངེས་སྟོན་པ། སློབ་སྤྱི། དགེ་ཆེ། རེག་ཊར། སྨན་པ། སྨན་ཞབས་པ་བཅས་ཁྱོན་མི་གྲངས་54་མཉམ་ཞུགས་གནང་ཡོད་པ་རེད། ད་རིང་ལས་རིམ་དབུ་འབྱེད་ཐོག་སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་དང་། འཕྲོད་བསྟེན་དྲུང་ཆེ་ཆོས་སྐྱིད་གྲགས་གཉིས་ཚེ་རྒྱལ་ལགས། དེ་བཞིན་བདེ་ལེགས་སྨན་ཁང་གི་འགན་འཛིན་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་དང་། མ་སུ་རི་བོད་ཁྱིམ་གྱི་སྤྱི་ཁྱབ་དྲུང་ཆེ། རྡ་སྟེང་བོད་ཁྱིམ་གྱི་ཚོགས་གཙོ། བདེ་ལེགས་སྨན་ཁང་གི་སྨན་པ། འཕྲོད་བསྟེན་ལས་ཁུངས་ཀྱི་ཊི་བི་ཚན་པའི་སྨན་པ་དང་འབྲེལ་ཡོད་ལས་བྱེད་བཅས་ཕེབས་ཞུགས་གནང་ཡོད་པ་རེད། འཕྲོད་བསྟེན་དྲུང་ཆེ་མཆོག་གིས་ཟབ་སྦྱོང་དང་ཚོགས་འདུ་ངོ་སྤྲོད་ཀྱི་གསུང་བཤད་གནང་བའི་སྐབས་སུ། འཕྲོད་བསྟེན་ལས་ཁུངས་ངོས་ནས་ཊི་བི་ནད་གཞི་འདི་བཞིན་བོད་པའི་སྤྱི་ཚོགས་ནང་ཉེན་ཚབས་ཆེ་བའི་ནད་རིགས་ཤིག་ཏུ་ངོས་འཛིན་གྱིས་ད་བར་སྤྱི་ཚོགས་སྤྱི་དང་། ལྷག་པར་དུ་སློབ་གྲྭ་དང་དགོན་སྡེ་ཁག་གི་ནང་དུ་ནད་གཞི་འདི་སྔོན་འགོག་ཐད་ལ་གོ་རྟོགས་ཤུགས་ཆེ་སྤེལ་དང་སྤེལ་མུས་ཡིན་སྐོར་གསུངས་པ་དང་། ནད་གཞི་འདི་རྩ་མེད་དུ་གཏང་ཆེད་དུ་ཚོགས་བཅར་བ་ཡོངས་ནས་ཉིན་མོ་གཉིས་ཀྱི་རིང་ལ་ལས་རིམ་འདིའི་ཐོག་གོ་བསྡུར་ལྷུག་པོ་གནང་བའི་ཐོག་ནས་ལག་བསྟར་འཐུས་ཚང་ཡོང་ཐབས་སུ་འབད་བརྩོན་གནང་དགོས་ཅེས་གསུངས་ཡོད་པ་རེད། ད་རིང་གི་ལས་རིམ་དེ་ད་ག་མཚམས་འཇོག་ཞུ་གི་ཡིན། རྣམ་པ་ཚོས་བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག་tibetonline.tv་དང་། ཡུ་ཊུབ་དང་ཕེ་སི་བུག་ངོ་དེབ་ནང་Tibet TV་བརྒྱུད་དེ་གཟིགས་ཐུབ་ཀྱི་རེད། དེ་བཞིན་གཤམ་འཁོད་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་ཀྱང་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་བཞུགས་སྒར་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་གློག་ཐོག་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཟླ་4་པའི་ཚེས་13་དང་ཕྱི་ཟླ་6་པའི་ཚེས་7་རེས་གཟའ་ལྷག་པ། རེས་འགྲོགས་ཟླ་སྐར་ས་རི་འབྱུང་འཕྲོད་ཆུ་རླུང་བཅས་འཕྲོད་སྦྱོར་ངན་པ་ཡིན། རང་ཉིད་དུས་རྒྱུན་གྱི་ཕྱག་ལས་གནང་བསྡད་མ་གཏོགས་གཞན་ལས་གཞི་གསར་པའི་རིགས་དབུ་འཛུགས་གནང་ན་ངན་པ་ཡིན། དཔེར་ན་མགྲོན་འབོད་བྱེད། གཏོར་རྒྱག་རྒྱག་རྒྱུ། ལྷ་གསོལ་དང་རི་མགོར་རླུང་རྟ་འཛུགས་པ། རབ་ཏུ་བྱུང་བ། བསླབ་པ་སློབ་གཉེར་འགོ་འཛུགས་བྱེད་པ། ཆང་སའི་རྟེན་འབྲེལ་བྱེད་པ། བག་མ་གཏོང་ལེན་བྱེད་རྒྱུ། ཁང་པ་གསར་རྒྱག་བྱེད་ཡས་དང་ཁང་པ་ཉམས་གསོ་བྱེད་པ། ཁང་པ་གནས་སྤོ་བྱེད་པ། ཁྱིམ་ཚང་གསར་དུ་བཟུང་བ་བཅས་ལ་དམིགས་བསལ་ཉིན་ངན་པ་ཡིན། དུས་འདིར་ཀླུ་ཐོག་འཁེལ་གྱི་འདུག་པས། ཀླུ་ལ་ཀླུ་བསང་གཏོང་རྒྱུ་དང་ཀླུ་ལ་ཆོ་ག་བྱེད་ན་ཤིན་ཏུ་ངན། དེ་བཞིན་དུ་ཉིན་འདིར་བུ་མོའི་གནམ་སྒོ་འཁེལ་འདུག་པས། ཕྲུ་གུ་སྐྱེས་སྐར་གཏོང་ཡས་དང་ཕྲུ་གུར་མིང་འདོགས་ཡས། ཕྲུ་གུ་དམར་འབྱར་ཁྱིམ་ནས་ཐོག་མར་ཕྱི་ལ་འཁྱེར་ཡས་སོགས་ལྷག་པར་དུ་འཛེམ་དགོས། བོད་ཟླ་4་པའི་ཚེས་14་དང་ཕྱི་ཟླ་6་པའི་ཚེས་8་རེས་གཟའ་ཕུར་བུ། རེས་འགྲོགས་ཟླ་སྐར་ས་ག་འབྱུང་འཕྲོད་མེ་རླུང་བཅས་ཉིན་འདིར་ཚེས་ཆ་སྤྱིར་བཏང་བཟང་བ་ཡིན། དེ་སོང་ཙང་ལས་དོན་རིགས་དབུ་འཛུགས་གནང་ན་བཟང་བ་ཡིན། ལྷག་པར་དུ་ལྷ་གསོལ་བཏང་ཡས། གོས་དང་རྒྱན་ཆ་གསར་པ་གྱོན་ཡས། ཁང་པ་གསར་རྒྱག་བྱེད་ཡས། རབ་གནས་ཞུ་ཡས། གཡང་ལོན་བྱེད་པ། ཚོང་ལས་རིགས་དབུ་འཛུགས་གནང་བ། ཆང་སའི་རྟེན་འབྲེལ་བྱེད་པ་སོགས་ལ་ཤིན་ཏུ་བཟང་། དེ་མ་ཟད་ཉིན་འདིར་གསོ་སྦྱོང་འཁེལ་སྟབས། འདུལ་བ་འཛིན་པ་རྣམས་ཀྱིས་སྡིག་པ་སྤོང་བ་དང་དགེ་བ་གསོག་པའི་ལས་ལ་འབད་དགོས། ཡང་ཉིན་འདིར་ཕྱི་དྲོ་ཆུ་ཚོད་2་པ་ཙམ་ནས་བི་ཏི་རྒྱུག་གི་འདུག་པས། ཕྱི་དྲོ་ཆུ་ཚོད་2་ནས་ནད་པར་གཤག་བཅོས་བཏང་ན་ངན་པ་ཡིན་པས་འཛེམ་དགོས། དེ་མ་ཟད་ཉིན་འདིར་དམག་གི་གནམ་སྒོ་ཡང་འཁེལ་འདུག་པས། ཁ་མཆུ་དང་རྩོད་པ་བརྒྱབ་པ། དེ་བཞིན་དུ་ཁྲིམས་ལ་ཞུ་གཏུག་བྱས་པ་སོགས་ལ་ཤིན་ཏུ་ངན། དེ་ནི་ཡང་ཆུ་ཚགས་ཡང་འཁེལ་གྱི་འདུག་པས། ཕྱི་ལ་འགྲོ་སྐྱོད་གནང་ན་ངན་པ་ཡིན།